ཁས་ལེན་ཤོག་བྱས་དུས་ཙམ་པ་ནི། མི་གི་ང་ལྟ་སྟངས་ཅི་འདྲ་ཡོད་ན་ཅི་འདྲ་ར་རྫོགས་འདུག་ཟེར་ན་དེ་འདྲ་བསམ་པ་དེ་འདྲ་ད་ང་ལ་བསམ་བློ་ནང་ལ་དེ་འདྲ་ད། ངོ་མ་བཀའ་དྲིན་ཆེ་གི། ཁྱོད་ཚོ་ངོ་མ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ངོ་མ་དེ་ནང་ལོགས་ལ་ད་མང་ཆེ་ཤོས་རྒྱལ་མཚན་གི་ཧྥན་སི་ཡིན་གྱི་རེད། དེ་ཡིན་ནའང་ཡང་ང་ལ་དགའ་བ་གཏོང་བ་ཡོད་ས་རེད། ང་རང་ཧ་གོ་གི་འདུག་ཚང་མ་ཚེ་རིང་ལོ་བརྒྱ་ཟེར་གྱི་བཀའ་དྲིན་ཆེ། ངོ་མ་ཨ་འགྲོ་གཉིས་པ་བརྗོད་དུ་མི་ཁེ་རེ་མ་ཅིག་མི་ད། ངོ་མ་མི་ད་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་ཚོ། ངོ་མ་དེ་འདྲ་ལྟ་སྟངས་ཡག་མོ་ད་ང་ལ་ངོ་མ་ང་རུ་སེམས་དགའ་གི་ཨ། སེམས་དགའ་གི། ཚེ་རིང་ཁྱོད་ཚོ་དེ་འདྲ་བཟོ་རོགས་བྱས་ན་ང་སེམས་ཤུགས་ར་རྫིས་སུ་སླེབས་ད། ངོ་མ་ཚོ་ཁྱོད་ཚོ་སྐད་ཆ་ཡ་ར་མ་ཡི་ར་ཅི་བཤད་དེ་ང་ད་ཁོ་ལ་འདི་འགྲོ་མི་འགྲོ་ཚོ། ཨའི། མི་སྲིད་ཀྱི་འདུག་ངོ་མ་མིག་ཆུ་རྫོགས་ན་རྫོགས་ཤེས་དེ་ཅི་ཁ་རོག་རྫུན་མ་རེད་བ། ངོ་མ་ད་བསམ་ན་ཅི་ཡོད་རེད་རྒྱ་ཤ་ཅི་དེ་འདྲ་ཡོད་རེད། ང་ར་ཅི་ན་དེ་འདྲ་ད་མིག་ཆུ་རྫོགས་ན་རྫོགས་དེ་འདྲ་རྫོགས་དེ་རེད་མི་སྲིད། ཅིའི་ཚོར་སྣང་མ་འདྲ་བ་ཤེས་མ་ཤེས། ཨ་ཡོ་ད་ཅི་འདྲ་རེད། མི་ང་ཅི་འདྲ་རེད་ཚོ་ཅི་འདྲ་ར་རེད་ཡོད་ན་ང་ད་རེད་ཨའི། ངས་ད་ང་ཅི་འདྲ་ར་བཟོ་གི་ཅི་བསམ་བསམ་གི་ང་ཨ་ཡོ་ད་ཅི་བཟོ་གི་རེད། ད་ཅིག་སེམས་ནང་ལ་ནི་བསམ་མནོ་ཅིག་གི་མ་འདྲ་ཅིག་ཡོད་འདི་མི་ཅིག་ཕི་ཁ་ནི་ཕི་ཤེས་དགོས་ན་ཤེས་མ་གཏོགས་མ་ར་དེ་འདྲ་ར་ད་ཚེ་རིང་གི་ངོ་མ་དེ་འདྲ་རེད་ད། བཀའ་དྲིན་ཆེ། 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 ངོ་མ་ཨ་འགྲོ་གཉིས་པ་ཇོ་མོ་མི་འདྲ་མ་ཅིག་ཁྱེར་མི་ད་ངོ་མ་བཀའ་དྲིན་ཆེ་ཙེ་ཨ། ངོ་མ་རྒྱ་ཆོ་རྒྱ་ཆོ་སུ་ནི་ཡིད་ཀྱི་མི་ཅིག་རྒྱ་ཆོ་སུ་རྡོག་རྡོག་ཅིག་ཁོང་འོ་དེ་འདྲ་སུ་རྒྱག་གི་མ་དེ་ལས་རྒྱ་ཆོ་ཚོ་ལས་ངོ་མ་དགའ་པོ་བཀྲ་མོ་བྱུང་། ཁྱོད་ཚོ་གི་ང་ལ་དེ་འདྲ་བཟོ་རོགས་བྱས་ན་ང་ར་བྱས་ན་སེམས་ཤུགས་བཀྲ་མོ་ད། ངོ་མ་སེམས་བཀྲ་མོ་དགའ་གི་མི་སེམས་དགའ་ནི་ཆེ་ཡིན་ཟེར་ལེ། ངོ་མ་བཀའ་དྲིན་ཆེ་ཞུ་ཅིང་ཚང་མ་ངོ་མ་特别好ཟེར་གི། ཚང་མ་བཀའ་དྲིན་ཆེ་ཞུ་ཅིང་ཡ་ཧ་ཤིན་ཙན་ཐ་ཧྲི་འོ་མི་ལའོ་ཤ་ཧ་རོ། ཡ་ཡ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ད། ཅི་ཚོ་གུ་ལ་ད་ཁོ་ཡག་མོ་ཡོད་རོ། ཁོ་ཡག་མོ་ཡོད་རེད། ཁོ་ཡག་མོ་ཡོད་རོ་ཡོད་གུ་ལ་འོང་། ཁོ་ཡག་མོ་མེད་ན་དཔེ་ས་རེད་སི་སི། ཨ་ཙི་ཙི་མོ་ཙི་ངོ་མ་ཙི་ད་དེ་འདྲ་རེད་ད། ད་ད་རེད། ཅི་ཚོ་གུ་ལ་ད་ང་རུ་རེད་ཅི་ན་ཁོ་ཇ་ཁང་ནང་ལ་བསྡད་དེ་འདྲ་སི་ཙི་འདུག་སོ་རེད་ཅི་ན་ཁོ་མི་མང་པོ་གི་དེ་འདྲ་གི་དོན་ལ། ཁོང་དེ་འདྲ་སི་ང་ནང་འགྲོ་ཕྱག་དང་ཉོ་དེ་འདྲ་སོ་དེ་རིང་ཁོ་ཧོ་ཊེལ་ནང་ཇ་ཁང་ནང་ལ་བསྡད་དེ་འདྲ་ཞིག་བསམ་པ། ངོ་མ་ཙི་ང་རུ་རེད་ཅི་ན་ལ་ཨ་ཡོ་ད་ཅི་ཚོ་གུ་ལ་རེད། ངོ་མ། ངོ་མ་ཅུང་རྫོགས་དགོས་ན་ངས་རྫོགས་གཏོང་མི་ད། ངོ་མ་རྫོགས་གཏོང་མི་གི་ཅི་རེད་ཟེར་ན་ཁོ་ཤེས་པ་ཕོ་ཅི་རེད། ཁོ་དྲ་བའི་སྒང་ལ་འགྲོ་དེ་མི་རེད། ཁོ་ངོ་མ་ཁོ་ལ་ངོ་མ། ཁོ་རྒྱ་ཆོ་གསར་པོ་ཡོད་ལེ་འོ། ཁོ་ལ་རྒྱ་ཆོ་བཀྲ་མོ་ཡོད་ལེ་རེད་ངས་ཤེས། དེ་རིང་སྟེ་ངས་ཁོ་ལ་ཟེར་ཅི་རྫོགས་དགོས་ན་ངས་ངོ་མ་ང་ཁ་རོག་ཅིག་དེ་འདྲ་སི་ཁོ་ལ་བོ་ཤོག་ཤེས་དགོས་ན་ངས་ཤེས་ལོ་མི་ད། ངོ་མ་ཚེ་རིང་། ད་དེ་རིང་སི་ངས་ཁས་ལེན་ཤོག་ཡིག་དེ་ད་རེད། ཡིན་དེ་ཡང་ཞིག་ད་དེ་ཞིག་འོ་ཡ་ལོ་ཅན་འོ་ཡ་འོ་ཡ་ང་ཆུ་ཚོད་12་བར་དུ་སྤོ་ལེ་ཡང་དེ་ཆུ་ཚོད་12་རེད་ཟེར་ཏེ་དེ་ང་ངོ་མ་ང་གཉིས་སུ་བྱོན་འགྲོ་ལ་སྟེང་། རྒྱ་ཡོ་ང་སྐྲ་དུ་ཚོང་ཨ་ཅི་འདྲ་ཡ་གིར་ད་སོང་ནི་ང་། ཨ་ཡོ་ཐག་རིང་པོ་དེ་འདྲ་འགྲོ་མ་མྱོང་ས་གནམ་གྲུ་ནང་ཆུ་ཚོད་4་ཙམ་དེ་འདྲ་ང་འགྲོ་མ་མྱོང་། ཆུ་ཚོད་4་འགྲོ་དགོས་ད་ཙི་ད་ང་ལ། བཀའ་དྲིན་ཆེ་ཨ། ངོ་མ་བཀའ་དྲིན་ཆེ། ཨ་འགྲོ་རྙིང་པ་ཁོ་དུ་མི་འདྲ་མ་ཅི་མི་ད། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་རྫོགས་ཀྱི་ངོ་མ་རྫོགས་ཀྱི། ང་ར་ཅིག་ན་ཁ་འདའ་གི་དྲ་བའི་ག་ལ་ལོ་རང་གི་དེ་འདྲ་གི་རེ་བ་ཡོད། ཁོ་ར་ཅིག་ན་ཚོང་གི་རྒྱ་ཆོ་ཞིག་མི་དེ་འདྲ་ངོ་མ་ཚོང་མ་གི་མ་འོངས་པ་ལ་ངོ་མ་དེ་འདྲ་སི་རྒྱ་ཆོ་ཞིག་རུ་སི་རུ་ཞུ་རྒྱུ་ཡོད་ཨ། བཀའ་དྲིན་ཆེ། ངོ་མ་བཀའ་དྲིན་ཆེན་པོ་ཡོད། ངོ་མ་ཡོད། ཚེ་རིང་ནོ་མིང་ཆེན་ཆུ་ན་རེ་སི་གི། 明天去四川噻。ཨ་ཙི་སྐད་ཅིག་ད་ཡོ། ད་དེ་འདྲ་རེད་དེ་ཚེ་རིང་གི་དང་ད་ང་། ཅི་བཟོ་དགོས་ལ་ད་ཅི། རྫིས་སྐྲ་དེ་ལས་ར་ད་ཨ་ཡོ་ཇིང་འདྲ་ར་རྫིས་བཟོ་དེ་ལས་ར་དེ་འདྲ་རེད་དོ་དྲི་ད། ད་ལྟ་ཁོ་གི་དེ་འདྲ་སི་མི་སེ་ཅི་ད་དེ་འཁྲུངས་མདོག་བཟོ་དེ་འདྲ་ར། ཁས་ལེན་ཤོག་ཡིག་དེ་ཚེ་རིང་ནོ་ད་ཁས་ལེན་ཤོག་ཡིག་དེ་ཡིན་ན་ཡང་ཁྱོད་ལྟོས་ཡིན། ཡིན་ན་ཡང་ཁྱོད་ཚོ་གི་ད་ཤི་མི་རྣམ་པ་གི་ང་ལ་དེ་འདྲ་སི་རྒྱ་ཆོ་བཟོ་དེ་བསམ་པ་ང་རང་ར་ཅིག་ན་སེམས་ཤུགས་བཀྲ་མོ་བཙན་གི་ངོ་བ་དེ་ཚང་མ་གི་དེ་འདྲ་སི། ངོ་མ་ཅི་ཚོ་རུ་ད་ང་གལ་སྲིད་མི་ཁ་ཤས་ཅིག་གིས་ང་ལ་རྫོགས་ན་ང་འགྲོ་ཕེ་ས་མི་ད། ངོ་མ་རྫོགས་མི་ཁ་ཤས་ཅིག་བཀྲ་མོ་ར་ཡིན་ནའང་ཁྱོད་ཚོ་ཚང་མ་ང་ལ་དེ་འདྲ་སི་ཨ་འགྲོ་དང་པོ་ཅིག་ཁྱོད་ཚོ་ཚང་མ་གི་ང་ལ་དེ་འདྲ་སི་དེ་འདྲ་བཟོ་རོགས་བཟོ་དུས་ཚང་མ་ནི་ང་ཅི་ཚོ་རུ་གི་ཧའོ་རིན་ཚོ་ད་ང་ཅི་ཚོ་གི་ད་སེམས་ནང་ལོགས་ལ་ང་རུ་སེམས་ཤུགས་ར་བཙལ་ཏེ་ངོ་མ་བཙལ་ཏེ་ང་ར་ཅིག་ནི་ངས་ད་རེས་འགྲོ་ང་ལས་ཀ་ཤུགས་ཆེན་པོ་ཅིག་ལས་འགྲོ་མ་རེད་དེ་ཡིན་ནའང་ཡང་། ན་མོ་རེད་བ། ང་འུ་ཧྲི་གི་ཉི་ཧ་ཙི་མ་ཐུབ་དེ། ང་བུ་མོ་ཅིག་རེད། གཅིག་ན་གཉིས་ན་ད་ངེད་གཉིས་ཀྱི་དྲ་བའི་ལམ་ཁ་ལ་འདི་བཟོ་ཡི་དེ། ངོ་མ་དྲ་བའི་ཟེར་གྱི་དེ་གལ་ཆེན་པོ་རེད། དྲ་བའི་ལམ་ནང་ལ་དེ་ཚང་མ་ལ་དྲང་ཡི་དེ། འོ་ཡ་ང་མི་ནག་མ་འགྲོ་དེ་འདྲ་བྱེད་དེ་ངོ་ད་ཁྱེད་ཚོ་ག་ཉམས་མྱོང་ཡོད་མོ། ད་ཁྱེད་ཚོ་གི་རུ་མོ་ང་ལ་དགའ་དེ་མི་ནོ་གི་ཕྱི་བཏང་ནས་ང་ལ་སྐད་ཆ་ཡག་མོ་ཅིག་བཤད་རོགས་ཡིན་ན་ཅི་ཤེས། འོ་ཡ་ང་ལ་མི་དགའ་མི་ནོ་ཁྱེད་ཚོ་གི་ཉམས་མྱོང་མེད་མི་ནོ། འགྲོ་ལུགས་འདུག་སྟངས་མི་ཤེས་མི་ནོ། སེམས་རྒྱ་ཆུང་ཆུང་ནོ། ངོ་ད་དེ་འདྲའི་ནང་གི་ཅི་ཟེར་གོ་མི་ལ་ཤེས་ག་ཡོད་མི་ནང་གི་ང་ལ་ཅི་ཤེས་ཡོང་གང་ཤེས་ཡོང་ཅི་ཤེས་ལ་མ་རེད་ལས། ཡིན་ནའང་ཡང་ང་རུ་ད་སེམས་ཐག་ཆེན་པོ་བཅད་ཚར་ཏེ་དེ་ལས་ད་འགྱོད་པ་ཆེ་ཆེ་ཆེ་མི་ད་ངོ་མ་སེམས་ནང་སྟོང་ལྷང་ལྷང་ར་ཅིག་ད་ཤི་ ཁྱེད་ཚོ་གུ་ལ་ད་ཅིག་ཨ་ཡོ་ད་དཀའ་མོ་མ་ར་རེད་དེ་ཡིན་ནོ་ཡང་ད་ཅིག་ང་རུ་ཁས་ལེན་ཤོག་ཡིག་དེ་ཁས་ལེན་ཤོག་ཡིག་དེ་ཁྱོད་ཚོ་ཚང་མ་གི་ང་ལ་དེ་འདྲ་བཟོ་ད་དེ་འདྲ་བཟོ་དེ་བསམ་པ་ནི་ང་ར་ཅིག་ན་ཁོ་ལ། ངོ་མ་ཁོ་ལ་དེ་འདྲ་སུ་ཅུས་ཅུས་བྱེད་དགོས་ན་བྱེད་ལོ་མི་ད་ཚེ་རིང་གི་ངོ་མ་བཀའ་དྲིན་ཆེ་ཤོས་ཀྱི་ཡང་ཨ་ཚེ་རིང་ངོ་མ་ཟེར་ནས་ངས་ཁོ་ལ་ཨང་དེ་འདྲ་སུ་སྐད་ཆ་དུ་མ་ར་བཤད་དགོས་ན་ངས་བཤད་ལོ་མི་ད་ངས་རྫི་རྫི་ཅིག་བཟོ་དགོས་ན་བཟོ་ལོ་མི་ད་ངོ་མ་ཚོ་ལས་རི་ལས་ཁོ་སྐྱེས་པ་ཕོ་རེད་ངོ་མ་སྐྱེས་པ་ཕོ་ཟེར་སྐྱེས་པ་ཕོ་ཅིག་གི་དེ་འདྲ་བཟོ་ཟེར་དེ་བསམ་པ་ནས་ངོ་མ་ཟེར་ནས་འོ་དོ་ཧ་ད་ངོ་མ་བསམ་མནོ་བཏང་ད་དེ་འདྲ་ར་ཡོད་རེད་ཅེ་ཚེ་རིང་གི་ད་དེ་འདྲ་རེད་ཧྲི་མི་ཧྲོ་ཆུས་སོང་ནས་འགྲོ་དགོས་ལ་ད་ཁོ་ཅི་ཕྱག་སོང་ནས་བསྟན་ཚར་ལས། ང་སང་ཉིན་ཆུ་ཚོད་2པ་གཅིག་གྲངས་ཆུ་ཚོད་མ་རེད་དེ་ཆུ་ཚོད་2པ་ལ་起飞རེད་ད། ཆུ་ཚོད་2པ་ལ་起飞རེད་ད་ཁོ་ང་ལ་ཚང་མ་བསྐུར་ཡི་ད་ཨ་ན་ཚང་མ་བསྐུར་ཡི་ད། ཆུ་ཚོད་2པ་ལ་起飞རེད་ད་ཚེ་རིང་ཡིན་ནོ་ཨོ་ད། ཁ་པར་གཅིག་དེ་ནང་ཡོད་རེད་དེ་ནང་ལ་ཡོད་རེད་དེ་རེད་རེད་ད་ཚེ་རིང་ཡིན་ནོ་དེ། ད་ཐ་ཤི་མི་འདུག་དེ་ང་ཁས་ལེན་ཤོག་དེ་རྒྱལ་རྒྱལ་རྒྱལ་ཡུམ་ཆེན་པོ་རེད་སྐྱོ་ད་པོ་加油好不好？ 明天2点钟去吧。2点起飞རེད་ད། 2点起飞ཡིན་ན་ང་ཨ་ནི་ཕི་སྔ་ཙམ་འགྲོ་དགོས་ཐུག་གི་རེད། ཨ་ནི་ཕི་སྔ་ཙམ་འགྲོ་དགོས་ཐུག་གི་རེད་པ། སང་ཉིན་2点起飞རེད་ད་ཚེ་རིང་དང་སང་ཉིན་ཆུ་ཚོད་2པ་ལ་གནམ་གྲུ་འཕུར་གྱི་རེད་ད། འཕུར་གྱི་ཡིན་ཟེར་ཏེ་དེ་ང་ཨ་ནི་ཕི་རྫི་སི་ཡོང་འདྲ་ཐོང་རེད་ཀྱི་མ་ལས། ཉི་མ་ནི་ཡང་ག་ཡོང་ཡ་བཀྲ་ཤིས་བདེ་ལེགས་ཟེར། གྲུབ་མེད་ཆུ་ནང་ལས་ཟེར་གི་加油加油加油ཟེར་ཆེན་པོ་རེད་ངོ་མ་ཆེན་པོ་རེད་པའོ་ད་ཡི་པོ་加油好不好？ ཚང་མ་ང་加油རེད་ཟེར་རྒྱུ་རུ་ཆི་མ་ཡོང་ཐ་ཆོས་དེ། 好人好的ཟེར་གི་ཡ་ཡ 我也希望他是个好人啊真的ངོ་མ་ཟེར། 点半ཟེར་ནི་ཆི་ཚོད་ལེ་རེད། 早点去ཟེར་གི 对对对对，要早点去，可能要提前到，提前1个小时ཟིན་འགྲོ་དགོས་ཀྱི་རེད། 我们平时ང་ཚོ་ནམ་རྒྱུན་དེ་འདྲ་གནམ་གྲུ་ནང་འགྲོ་དེ་དེ་འདྲ་ཟིན་འགྲོ་དེ་དེ་提前ཆུ་ཚོད་རེ་རེ་ཟིན་ཆུ་ཚོད་ཕྱེད་ཀ་རེ་རེ་ཟིན་འགྲོ་དགོས་དེ་ལས། 加油幸福九九ད་幸福九九的ཅི་ཚོ་མ་རེད། 加油幸福九九的མ་ཚད་我们俩只是我只是过去我们俩只是见个面རེད་མ་ཚད་ང་གཉིས་དེ་རེད་ད་ཅིག་幸福九九དུས་ཚོད་མ་རེད་ཚེ་རིང་ནོ། 12点必须啊，12点必须到吗？དུ་རེ་མ་ཚོ་མ་ལོ་ཚེ་རིང་འདི་12点过，12点必须过去ཟེར་གི་ཨ་ནི་ཕི་ཆུ་ཚོད་12ལ་འགྲོ་དགོས་ལེ་རེད་ང་། ཨ་ནི་ཕི་ཆུ་ཚོད་12ལ་འགྲོ་དགོས་རེད་དོ་ང་ཆུ་ཚོད་12ཕ་ལ་བཙལ་དགོས་ལེ། 姐姐你去吗ཟེར་གི 对，我决定了，但我不知道错还是对。ངས་决定བཟོ་རྒྱུ་དེ་ནི་ངོ་མ་འགྲིག་ཡོད་ན་འགྲིག་མེད་ན་ངས་ཤེས་མ་དེ་ཡིན་ནོ་ཡང་དེ་ང་ཁྱེད་ཚོ་གི་ལ་ངས་འགྲོ་རྒྱུ་རེད། 提前1个小时ཟེར་འོ་ཡ་ལོ་རྒྱ་ཡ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 ། 提前1个小时到机场ཟེར་ཡ་ཡ་མ་ལོ་ཡོ་ཡོ་བཀའ་དྲིན་ཆེ་ག་ཨ་ཁྱོད་ཚོ་ངོ་མ་བཀའ་དྲིན་ཆེ་ཚེ་རིང་། ཁྱོད་ཚོ་ང་དེར་བཟོ་ང་སེམས་ཤུགས་ར་བརྩེ་ད་ན་ཞིག་བརྩེ་ད། ངས་དེ་མེད་ན་ང་ཨ་ཡོ་直播ནང་ལ་མི་ཅི་འདྲ་ར་ག་གི་ལྟ་འདུག་ཟེར་ན། མི་དེ་ཚོ་ང་ཅི་འདྲ་ར་མཐོང་འདུག་ཟེར་མི་དེ་ཚོ་ང་ཅི་འདྲ་ཤེས་འདུག་ཟེར་ན་བསམ་རོགས་ངས་བསམ་ད་ཅི་རེད་ཟེར་ན་རྒྱུ་མཚན་ཅི་རེད་ཟེར་ན་ང་དེ་སྔ་དྲ་བའི་སྒང་ལ་དེ་འདྲ་ཟེར་ད་ཅིག་གི་དེ་འདྲ་ཟེར་ད་མི་འདུས་བཟོ་གི་ར་ལ་རྒྱག་གི་འདུག་ན་དེ་འདྲ་ཟེར་དྲ་མོ་བཟོ་མ་མྱོང་ང་། དེ་འདྲ་ཡིན་ཟེར་དེ་དེ་ང་ཡོ་ད་ང་མི་ཅི་བཟོ་ན་ཅི་བཟོ་ན་བསམ་རོགས་ང་། པར་ཁོ་འདུག་སུ་ང་ལ་ཁོ་འདུག་སུ་ང་ཅི་ཕྱག་བསྟན་ཡིན་དེ་ལ་ང་གཉིད་ཤོར་མ་ཤོར་མ་དེ་ན་ཞིག་ང་གཉིད་ཡག་མོ་ཤོར་མ་དེ་ད་བསམ་ནི་ཏོ་བསམ་ནི་ཏོ་ད་ང་ཅི་དགོས་རེད་ཟེར་ངས་ཁོ་སྒོར་མོ་ཕི་གྲོང་གི་ཚོ་ཁོ་ང་ཝེ་ཤི་ཧྲང་ཤི་དེ་ང་ཐ་ཤི་མི་ད་ཨ་ཡོ་ཁ་པར་བརྗོད་ལེ་ངས་ཁོ་ཁ་པར་ལེན་རོགས་ཡ་མི་ད་དེ་ང་བསམ་ནི་ཏོ་བསམ་ད་ཨ་མ་ད་པེ་ས་ད་ང་ཅི་བཟོ་དགོས་རེད། འགྲོ་ན་མི་ལོ་མི་འགྲོ་ན་མི་འགྲོ་ན་ང་འགྲོ་ཕེ་ས་མ་མི་ལོ་ན། ད་ཅི་ཚུགས་ར་ཨ་ཡོ་མི་འགྲོ་ན་ཁོ་དེ་འདྲ་ཟིག་དྲ་བའི་སྒང་ལ་ལས་ཀ་ལས་དེ་མི་ཅིར་ཁོ་ཁོ་རུ་ཁེར་མ་དེ་འདྲ་ཟིག་རྒྱ་ལུང་པ་ནི་དེ་འདྲ་མི་ཁེར་མ་འགྲོ་ཁོ་གི་དེ་འདྲ་ཟིག་སྡུག་རུས་རྒྱོ་ཁོ་དེ་འདྲ་ཟིག་ངོ་མ་རང་གི་ཕོ་སང་གི་ཆེད་དུ་ཁོ་དྲ་བའི་ལམ་ལས་དེ་འདྲ་ཟིག་དཀའ་ལས་རྒྱོ་ཁོ་དེ་འདྲ་ཟིག་ཁོ་འདོད་སུ་དེ་འདྲ་ཟིག་དེ་འདྲ་ཤེས་ཡི་དེ་ད་ང་ཅི་འདྲ་བཟོ་གི་རེད་ད། མ་འགྲོ་ན་ཁོ་ལ་དུ་མོ་མ་འོངས་པ་ལ་ཁོ་ལ་ད་ཅི་མི་གི་ལྟ་སྟངས་ཡག་མོ་མེད་ཁོ་ཁོ་ལ་མེད་འཛིན་མེད་མི་ཁོ་རང་། ཁོ་ར་ལ་དེ་དེ་སི་ཞལ་འདེབས་ཞུ་རྒྱ་ཟེར། ད་ང་འགྲོ་ན་ང་འགྲོ་ཕེ་ས་མ་ད་ང་ཅི་འདྲ་ཤེས་གི་ན་ས་ང་བསམ་བློ་མང་པོ་གཏོང་ང་གཉིད་ཤོར་མི་ད། ང་དཀོན་མཆོག་སོང་ང་འདུག་སུ་མ་གཉིད་དེ་ཆུ་ཚོད་4པ་རེད་ཟེར་ད། ཆུ་ཚོད་4པ་རེད་ཟེར་ད་ང་ངོ་མ་ན་ཞིག་བསམ་བློ་གཏོང་བསམ་བློ་གཏོང་བསམ་བློ་གཏོང་ལེ་བསམ་བློ་གཏོང་ལེ་ད་ཅི་དགོས་འདུག་བསམ་བསམ་བློ་གཏོང་། ཝེ་ཤི་ཕི་ཅ་ལེ་ཝེ་ཤི་ཕི་ཅ་ལེ་ཅ་རོ་ཡ་མི་ད་ཁོ་གི་ཝེ་ཤི་ཚུ་ཅ་རོ་ཡ་མི་ད་ཁ་པར་བརྗོད་ཁ་པར་ནས་རོ་ཡ་མི་ད་དེ་ནི་ཆུ་ཚོད་2པ་སོང་པ་རེད་ཟེར་ཏེ་ཁ་པར་བརྗོད་ཕེ་མང་གི་དེ་ང་བསམ་བློ་གཏོང་བསམ་བློ་གཏོང་། པེ་ས་ད་ཅི་འདྲ་བཟོ་གི་རེད་ད། ཨ་ཡོ་ཁོ་ངས་མ་འགྲོ་ཡ་འདི་འདྲ་བཟོ་ཡིན་ན་ཁོ་དུ་མོ་ངོ་མ་ད་འདྲ་དྲི་མི་ཏོ་རེ་མི་ཁོ་གི་འདི་འདྲ་བཟོ་འདི་ང་ངོ་ནས་འོ་ཡུ་དེ་ནི་ག་འདུག་ལོ་དྲི་ནི་ཧྲོ་ཧྲོ་འདི་འདྲ་བཟོ་སྟེ། ཨ་ཡོ་ད་ང་ཁོ་ལ་ཕ་ཅུ་ཅི་བཟོ་གི་ན་བཟོ་མི་ལོ། ངོ་མ་ཟིག་ཁོ་གི་ད་རེས་ང་ལ་ཧོ་ཁྲི་ཕེབས་ར་ཅིག་ཉོ་ཡོད་ཁ་ཅིག་ངས་སྐྱག་པ་རྣ་བ་གཏོང་ས་མ་རེད་ན་ཤི། ཁོ་རང་ཧོ་ཁྲི་ན་འགྲོ་ང་ལ་ན་འགྲོ་ཕེབས་ན་ཉོ་ང་ངོ་མ། ནག་མོ་རེད་བ་སེམས་པ་ཆུང་ཆུང་ཅིག་མིན་ཟེར་ཡོད་མ་རེད་ངོ་མ་ཟིག་ང་། ཨ་ཡོ་ད་པེ་ས་ཞིག་དེ་ས་ང་ངོ་མ་གཉིད་ཤོར་མ་དེ་འདུག་སོང་། ས་ནི་དོན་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 ས་ནི་དོན། ང་དང་པོ་ནས་དྲི་པོ་བྱེད་མ་ནུས་སུ་དྲན་གི་ངས། དང་པོ་ནས་དྲི་པོ་བྱེད་མ་ནུས་སུ་ཨ་ཡོ་ར་དྲན་གི། ངོ་མ། ད་ཁྱེད་ཚོས་ང་ཁོ་ལ་ཅི་བྱེད་བཟོ་དགོས་ན་བཟོ་ལོ་མི་ད་ངོ་མ་མི་ད། ཆི་རེད་ཟེར་ན་ཁོ་མ་འོངས་པ་འགྲོ་ལམ་འགྲོ་ལམ་སྐྱོན་རྒྱུ་ཡོད་ལ་ངས། ཁོ་གི་དེ་འདྲ་བཟོ་ཟེར་ལ་ཨེ་ཁོ་གི་དེ་ཁོ་མ་བུ་མོ་ཅིག་ལ་དེ་འདྲ་བཟོ་རེད། ཁམས་པ་བུ་མོ་ཅིག་ལ་ཁོ་གི་དེ་འདྲ་བཟོ་རེད་ཟེར་ཏེ་ཨེ་ང་ངོ་མ། ཉེས་པ་མ་དྲི་དང་པུ་དྲི་དང་མ་ལོ་ཤི་མ་རེད། ཅི་འདྲ་ཤི་གི་རེད་རྒྱ་གི་ཤི་སོང་ན་དཔེ་ས་རེད་འོ་ད། དེ་འདྲ་ཤི་སོང་ན་དཔེ་ས་རེད་ང་། ཁྱེད་ཚོ་གི་ལོ་ད། ཉི་མ་གཉིས་ཙམ་ཅིག་ག་ཤི་གླུ་གཏོང་འགྲོ་ཡིན་བཟོ་དྲ་ལེ་རེད་མ་ལོ། ཉི་མ་གཉིས་ཙམ་ཅིག་ག་ཤི་ཅིག་གླུ་གཏོང་འགྲོ་ལེ་ཡིན་བཟོ་དྲ་རེད། དེ་གང་ཤོད་མ་ང་རོགས་པ་ཡོད་རེད་ང་རོགས་པ་ཁོ་གི་རོགས་པ་ཁྲིད་ཤོག་ཟེར། ཁོ་གི་ཁྱོད་རོགས་པ་ཁྲིད་ཤོག་ཟེར་ང་རོགས་པ་ཁྲིད་རྒྱུ་ལས་དེ་བཅོལ་མ་མ་ལོ་བཅོལ་མ། ང་རོགས་པ་ང་བཀོད་མི་བཅོལ་རེད་འོ་ཙི་ཧོ་དུ་བཀོད་མི། ང་ཁྱི་ནང་ངའི་ཁྱི་ནང་བསྡད་ལས་མོ། ངེད་གཉིས་མཉམ་རྒྱུ་ངའི་ཁྱི་ནང་བསྡད་ལས་ངའི་ཕ་མ་ནི་ཚང་མ་ཤི་ལས་མ་ལོ། མོ་ཁྲིད་འགྲོ་ན་དེ་ང་དྲག་གི་རེད། མོ་ཁྲིད་འགྲོ་ན་ང་དྲག་གི་རེད་འཛི་མ་དེ་ང་། ར། ད་ཁོ་ཧོང་ཅི་ཆུང་ཨ། 他那个说嘛，是你妈妈那个唱歌去嘛，这个去咋了？去咋了嘛了？他那个说嘛，你妈妈那个唱歌去咋了？歌问题，谢问题，这个去咋了？是放心吧，这个我也相信他，真的我也相信他，所以说，妈妈在这里是看脸，我也相信他，我相信他不是这样的。再怎么说也是，我你妈妈的了解自己，你快等着送，等着嘛嘞，对吧？ ང་ཁོ་ལ་ཡིད་ཆེས་ཡོད་ལས་བརྒྱ་ཆ་100། དེ་ཁ་ལ་ང་རོགས་པ་ར་ཡོད་ཟེར་ཏེ་དེ་ནི་བཅོས་མ་རེད་ལོ་བྱས་ན། 对吧？但你们不要东说西说。མི་ཚོ་ང་གཉིད་ཤོར་མ་རེད་འོ། ན་ཤི། གཉིད་ཤོར་སོང་ནི་ལོང་མི་ཐུབ། སོང་ནི་ལོང་མི་ཐུབ་ལས་འགྲོ་ར་འོ་ང་། 看那个消息嘛，没事个啊，看那个消息嘛，没事个。 ངོ་མ་ཟེར་ལེ་ང་འོ་སོང་གཉིད་ཤོར་འགྲོ་ལོ་བྱས་ནོ། ཁྱོད་ཚོ་ང་འདིར་ང་འདུག་སོང་ངོ་མ་ན་ཤི་གཉིད་ཤོར་མ་དེ། ན་ཤི་མ་དེ་ང་གཉིད་ཤོར་མ་དེ་ས་ནོ་གཏོང་ས་ནོ་གཏོང་ས་ནོ་ཚུར་ཨ་ལོ་ཅི་ཕ་ཨ་ལོ་ཅི་ས་ནོ་གཏོང་ས་ནོ་གཏོང་ངོ་ས་ནོ་གཏོང་ལེ་ས་ནོ་གྲ་མ་གཏོང་ལེ། ཕ་ཤི་ས་ནོ་གྲ་མ་གཏོང་ལེ་ན་ཤི། རོ་འདི། 上个，刚才不是这种人，对，他不是这种人，我也知道，我也相信他啊，我也相信他。དེ་ཁ་ལ་ཁོ་གི་ང་ལ་ཁོ་རོགས་པ་ཁྲིད་རྩིས་ཤིག་བཟོ་ལེ་ང་། ཁོ་རོགས་པ་ཁྲིད་རྩིས་ཤིག་བཟོ་ཁོ་བཟོ་སྟེ་ང་ལོ་དེ་ས་ལེ། 放心，放心，放心。在那是你嘴巴痛死，你来嘛是的。 ང་ཤ་པ་ཡི་ཐང་ཨ་ལ། ཆུ་ཚོད་གྲོང་ནི་རིག་གི་ང་ཤ་པ་ཡི་ར། 你俩以前见，对，我们俩以前见过面嘛了，ང་གཉིས་ངོ་ཤེས་ཨ། ང་གཉིས་ངོ་ཤེས་ད། ང་གཉིས་ཕར་ཚུར་ངོ་ཤེས་ནི་ད། དྲུག་བདུན་ཙམ་རེད་རོ་ལོ་རྒྱ། ངོ་ཤེས་ངོ་ཤེས་མ་ལོ་ངོ་ཤེས་ཨ། ངོ་མ་ཤེས་ནི་ག་ན་ག་ན། ངོ་ཤེས་ཨ། ངོ་ཤེས་ཚེ་རིང་དང་ངོ་ཤེས་ཕར་ཚུར་འདྲིས་པོ་ཡོད་ངོ་ཨ་ཡོད། ང་གཉིས་འདྲ་མི་འདྲ་གི་དེ་འདྲ་ཅི་མེད་དེ་ཡིན་ནའང་ཡང་ཕར་ཚུར་འདྲིས་པོ་ཡོད་ཚེ་རིང་དང་ང་གཉིས། ངོ་ཤེས་ཟླ་བ་དྲུག་བདུན་ཅིག་ཡིན་མ་ལོ། ཨའོ་ང་མི་དང་མ་ཅག་རེད་ཟེར་ཏེ་དེ་ད་ལྟ་ཆུ་ཚོད། ངོ་ཤེས་ནི་ཟླ་བ་དྲུག་བདུན་ཅིག་ཡིན་མ་ལོ། ངོ་དེ་ཤེས་ཚེ་རིང་གྱི་ངོ་མི་ཤེས་ག་ན་ག་ན་ངོ་མི་ཤེས་ང་དེར་འགྲོ། ག་ན་འགྲོ་ཕེབས་ཚེ་རིང་གྱི། ང་ངོ་མ་ཤེས་ནི་ངོ་མ་དེ་ནི་འགྲོ་མི་ཕེབས་ཚེ་རིང་ནོ། ང་ངོ་ཤེས་ང་ཁོ་ལ། ཁོ་ཉ་ཉུ་དེ་ཚོ་ཡོད་ད་ཁོ་དེ་འདྲ་ཚོ་མི་དེ་འདྲ་མ་རེད་བསམ་ནས་དེ་འདྲ་ཚོ་རེད་ཨ་ཚེ་རིང་ནོ། ན་ནི་མི་ནི་ང་ཚོང་ཆོག་ཡིན་ཞེས་དྲན་ད་མ་རེད་མ་རེད། ངས་ཚོང་ཆོག་ཡིན་ཞེས་དྲན་ད་ཆི་མ་རེད། ང་ནི་ངོ་ཤེས་ནི་ཟླ་བ་དྲུག་བདུན་ཚོ་རེད་ལོ་རྒྱ། ཟླ་བ་དྲུག་བདུན་ཚོ་རེད། ཚེ་རིང་ནི་རྒྱལ་མཚན་ཧུ་ཉིན་ཆི་སི། 真的有本事是个 ཡོ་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 ཡོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཁྱོད་ཚོ་ཚང་མ་ཁོ་ལ་དེ་འདྲ་ཚོ་དགའ་བ་གཏོང་ཡོད། བཀའ་དྲིན་ཆེ་ཤུགས་ཆེན་ཨ། ཆེ་མེད་ད་ནི། ཆུ་ཚོད་ལས་ཤི་མ་ཐེ་མ་ལོ་ཁོ་སང་ཅིན་ཏྱ་ཅིན་ཏྱ། ཤི་ཤི་ཉི་མ་ཨ་བཀའ་དྲིན་ཆེ། བཀའ་ཤི་ཉི་མ་ད་ཚང་མ་བཀའ་དྲིན་ཆེ། ཚང་མ་གི་རྒྱབ་སྐྱོར་བྱེད་པ་བཀའ་དྲིན་ཆེ་ཤུགས་ཆེན་ཡིན་ཚེ་རིང་ནི་དང་། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཆེ་ཆེ་གཉིས། 明天直播吗ཟེར། ང་ཧ་མི་གོ་ཚེ་རིང་། ང་སང་ཉིན་ཅི་འདྲ་བཟོ་དགོས་ངས་ཤེས་མི་འདུག་རྒྱ་རྒྱ། སང་ཉིན་ང་ཕལ་ཆེར་直播བཟོ་གི་རེད་ཚེ་རིང་ནོ། བཀའ་དྲིན་ཆེ་ཨ། ཚང་མ་ངོ་མ་ཚང་མ་ཡ་མ་ཡང་གི་ངོ་མ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ངོ་མ་ང་ལ་རྒྱབ་སྐྱོར་གསལ་པོ་བཟོ་རོགས་བྱེད་མཁན་ཁྱོད་ཚོ་གི། 在下午那个直播是个，ད་མི་ཤེས། ད་མི་ཤེས་མི་ཤེས། བཀའ་དྲིན་ཆེ་ཚེ་རིང་ནོ། ཁྱོད་ཚོ་ང་ཚང་མ་ང་ལ་དོ་ཁུར་མ་བྱེད་མི་ནོ་གོ། ང་ལ་དོ་ཁུར་རེ་བྱེད་རོགས་བྱེད་ཨ། ཚང་མ་ང་དོ་ཁུར་རེ་བྱེད་རོགས་བྱེད་ལོ་རྒྱ་ནོ། ཚང་མ་ང་དོ་ཁུར་རེ་བྱེད་རོགས་བྱེད། བཀའ་དྲིན་ཆེ་ཞུ་རྒྱུ་ཡིན། ང་གླུ་ར་བསྐུར་གྱི་ཡོད་ཚེ་རིང་ནོ། 身材看一下这个身材呀哟，ད་身材དེ་འདྲ་དེ་འདྲ་ར་རེད། ད་身材འདྲ་མོ། ད་བསྟན་བ་སོང་ནི་身材། མི་332ད། མི་332ད། ཚང་མ་ང་དོ་ཁུར་ཅིག་བྱེད་རོགས། བཀའ་དྲིན་ཆེ་ཞུ་རྒྱུ་ཡིན། ང་གླུ་ར་བསྐུར་དེ་འདྲ་ཅིག་ང་རང་ར་ཅིག་ན་ཕན་ཐོགས་ད། ཚེ་རིང་ནོ་ངོ་མ་མཛོད་ལེ། 喜欢你可以吗可以可以可以ཚང་མ་གི་ང་ག་ན་ང་དེ་ནོ་ད་དེ་མི་ཚང་ཅང་ཚན། 谢谢བཀའ་དྲིན་ཆེ་བཀའ་དྲིན་ཆེ། 我也希望他是个好人。ངོ་མ་སྐད་ཆ་དྲང་པོ་ཡིན་ཨ། 对吧？我也相信他是个好人。哦，谢谢，感谢这个，去做了这个，娶你回家去这个，ང་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ལོ་རྒྱ། ངོ་མ་娶你回家去这样的，དེ་ནི་ང་དགའ་པོ་བཀྲ་མི་ད། བཀའ་དྲིན་ཆེ་ཚེ་རིང་ཇོ། 谢谢。谢谢美女，你是不是？མ་རེད་མ་རེད་མ་རེད། མ་རེད་ཚེ་རིང་ཇོ་མ་རེད། ང་དོ་ཁུར་མེད་མི་ཚང་མ་ང་དོ་ཁུར་རེ་བྱེད་རྒྱུ་ཆེ། 这个男人很有本事。我们老乡有有有，བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ངོ་མ་ཁོ་སྡུག་དཀའ་ལས་དྲང་མོ་རྒྱབ་པ་ལས་ར། 所以说我也真的ང་ཁོ་ལ་ཇུས་ཀྱི་བཟོ་དགོས་ན་བཟོ་ལོ་མི་ད་བཟོ་མི་ལོ་མི་ད་རྒྱུ་མཚན་ཅི་རེད་ཟེར་ན་ཁོ་གི་ངོ་མ་ཁོ་རང་གི་ཕོ་གསར་གི་ཆེད་དུ་ཁོ་དཀའ་ལས་དྲང་མོ་རྒྱབ། ཁོ་གི་དུར་ཞིག་ད་འདྲ་དྲང་མོ་དོ་ར་མི་ཡན་དེ་འདྲ་བཟོ་སྲིད་དེ་ང་ངོ་མ། 对，那句话昨天就买好了。ཁ་ཚོན་ཉོ་ཡི་ལམ་ཚེ་རིང་གི། 美女你好漂亮，是个漂亮的没有的，漂亮的漂亮，但是没有啊，谢谢你们，但是也谢谢你们，ཁྱོད་ཚོས་ང་ལ་身材看了好久，再看一下是个啊，身材看了好久，再看一下。身材ཅི་ཡོད་མ་རེད་རྒྱ་རྒྱ་གོ། ད་ངས་ཁྱོད་ཚོ་ཅི་བསྟན་ན་བསྟན་འོང་སྟེ། བསྟན་འོང་ཨ། 身材རྫིས་གོ་ཨ། ང་ཡར་ལོང་བ་ཚེ་རིང་ནོ་རྫིས་གོ། ང་དང་པོ་ན་ཐུག་པ་ཡ་ཐུག་ང་ཨ་མ་ཐུག་པ་ཁང་ད། 先把这个面吃了，然后ངས་ཁྱོད་ཚོ་བསྟན་ཨ། 身材བསྟན་འོང་ཚེ་རིང་ནོ། ཁྱོད་ཚོ་ང་དོ་ཁུར་རྒྱབ་ཨ་ཚུར་ལ། ངས་དང་པོ་ཐུག་པ་འཐུང་ཡ། དེ་ནས་ངས་ 身材བསྟན་འོང་། 好的亲。དང་པོ་ངས་ཐུག་པ་དེ་ཡ་འཐུང་ཡ། དེ་ནས་ཁྱོད་ཚོ་ 身材བསྟན་འོང་ཨ་ཚེ་རིང་ནོ། 很像一个眼睛的姑娘，成都的吧？对对，成都的，是成都的，是成都，但是不是延吉的，ང་延吉མ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། རྗེས་སུ་ང་འདི་ཡ་ས་ངས་འདི་ང་ཡར་ལོང་། ཁྱོད་ཚོ་ 身材ཅིག་བསྟན། 身材ཅིག་བསྟན། ངས་ཁྱོད་ཚོ་ལ་展示一下我的身材ས་རྩེད་མོ་རྩེ། ཁྱོད་ཚོ་ལྟ་དགོས་ཚོད་ད་ལ་ངས་ངོ་མ། 你们是真心的，ངོ་མ་真心真正的这个样子是的，ངོ་མ真正的为我好的那种，为我们俩，我跟他，就是我跟他都要那种，ད་ཅི་ཚོ་གི་རེད། 看待一样的那种。ང་ངོ་མ་ང་མི་དེ་འདྲ་ལ་དགའ་པོ་ཡོད། ཁ་ཤས་ཀྱི་ཟིན། ཨ་ཡ་ཅི་ཡོད་རེད་བ། ཡང་མི་ཟིག་འདུག་ཅིག་ཨ་ཡོ་ཅིག་ཁྱོད་ཅིག་ལོ་མ་རེད། ཕ་ཇོ་ཆེན་པོ་རེད། དྲང་མོ་རེད། དེ་འདྲ་རེད་རེད་ད་ལ། ངོ་མ་ཁྱོད་ཚོ་གི། ང་ར་ཅིག་འདི་ང་དྲ་བའི་སྒང་ལ་ཅིག་འགྲོ་མ་མྱོང་ལ། 粉丝མང་པོ་ཅི་མེད། ངོ་མ་སྐད་ཆ་དྲང་པོ་ཡིན། དེ་ནང་ལོགས་ལ་ད་ག་འདྲ་100ནང་ལོགས་ལ་70གང་ག་རྒྱ་མཚན་གི་粉丝ཡིན་གྱི་རེད་དེ། ཁྱོད་ཚོ་ཚང་མ་གི་ང་གཉིས་གཉིས་ཀ་ལ་ཕར་ཚུར་ཁ་འདས་གཅིག་པ་བཟོ་དེ་ལ། ཁྱོད་ཚོ་ཚང་མ་གི་ངེད་གཉིས་གཉིས་ཀ་ལ་ཕར་ཚུར་གི་ལྟ་སྟངས་གཅིག་པ་རེད། ད་ང་ངོ་མ་བཀའ་དྲིན་ཆེན་པོ་ཞུ་རྒྱུ་ཡོད། དགའ་པོ་ཡོད་རེད། ཁ་ཤས་རེ་ཅིག་ 他是那个，他是这个，那ཅི་ཅི་དེ་འདྲ་བཟོ་ལ་ཡིན་ནའང་དེ་འདྲ་བཟོ་སྲིད་དེ། ད་ང་འཚོ་བ་སྒང་ལ་ཅི་ཡང་དྲང་མོ་ཅི་རྒྱག་ཐུབ་ཀྱི་མ་རེད། ཡིན་ནའང་ཡང་མི་སྲིད་དེ་སེམས་ཆུང་ཆུང་ཅི་མི་ཡོད་མ། ང་སེམས་ཤུགས་མེད་མི་ར། ད་ཅི་ཚོ་གི་ལ་དེ་འདྲ་ཡོད་ས་རེད། ཡིན་ནའང་ཡང་ཁྱོད་ཚོ་ཚང་མ་གི་ང་ལ་ དེ་འདྲ་བཟོ་ཁོ་ལ་ལྟ་སྟངས་བཟོ་བ་ན་ཤེས་ང་ལ་དེ་འདྲ་བཟོ་ཞིག་དེ་ནི་ང་ལ་ངོ་མ་ང་རང་གི་སེམས་ནང་ལ་ཚོར་སྣང་དགའ་པོ་གདའ་ལ། སེམས་ཤུགས་ཡང་དཔེ་མ་སྲིད་པ་གདའ། ཚེ་རིང་ནི་ངོ་མ་དེ་ནས་ཁྱོད་ཚོ་ཚང་མ་ངེད་གཉིས་ཀ་ལ་ཕར་ཚུར་ལྟ་སྟངས་གཅིག་པ་གཅིག་རྐྱང་བཟོ་ད་ལས་ངོ་མ་དགའ་པོ་ཡག་པོ་ཡོད། དགའ་པོ་ཡོད། ངོ་མ་དགའ་པོ་ཡོད། གཅིག་གིས་བཤད་རྒྱུ་མང་པོ་མ་ར། གཅིག་གིས་སྐད་ཆ་ཐུ་ལ་ལ་མ་ལ་ལ་དེ་འདྲ་བཤད་འགྲོ་ན། དེ་འདྲ་ཡིན་ཙང་དེ་ང་ར་གཅིག་ན་ཅི་ཟེར་ད་ནག་མོ་སེམས་པ་ཆུང་ཆུང་ཅིག་མི་ཡོད་མ། ང་ངོ་མ་ཕོ་གསར་རེད། ངའི་སེམས་ལ་ཕོ་གསར་རེད། ཡིན་ནའང་ཡང་ཁྱོད་ཚོ་གིས་ངོ་མ་ང་ད་རིང་ཁྱོད་ཚོ་ལ་ཨང་གྲངས་དང་པོ་རྒྱག་རོགས་ཟེར་དེ་ཁྱོད་ཚོ་ཚང་མ་ངོ་མ་མི་ཁེར་མ་གཅིག་ཨང་གྲངས་གཉིས་པ་རྒྱག་མོ་མི་ད། ངོ་མ། ང་གི་དེ་རིང་ངེད་ཀྱི་སྐད་ཆ་ད་ངས་ཁས་ལེན་རྒྱུ་དེ་ཁྱོད་ཚོ་གི་རེད་ད་ཟེར་མི་ནོ་གི་ཨང་གྲངས་དང་པོ་རེ་རྒྱག་རོགས་ཟེར་ལེ། ངས་རེད་མ་ཐིག་ཟེར་མི་ནོ་གི་ཨང་གྲངས་གཉིས་པ་རྒྱག་རོགས་ཟེར་ལེ། མི་ཁེར་མ་གཅིག་གི་ཨང་གྲངས་གཉིས་པ་རྒྱག་མི་ངོ་མ་ང་དེ་སྐྲག་མི་བལྟས་དེ་ཡོད། ང་ད་ང་ཅི་འདྲ་ར་རེད་དོ་ནི་མི་གི་ལྟ་སྟངས་ཅི་འདྲ་ར་ཡི་རེད་ཡིན་ནང་སང་། ངས་ཁྱོད་ཚོ་གི་ལ་100%ཁྱོད་ཚོ་གི་བསམ་ཚུལ་དེ་དེ་ནང་བརྗོད་འོང་ནས་ཁྱོད་ཚོ་གི་ཡག་མོ་རེད་དེ་བསམ་ནོ་ཨང་གྲངས་དང་པོ་རྒྱག་རོགས་གྱིས། གཉིས་སྡུག་མོ་རེད་དེ་བསམ་ཚུལ་ནང་གཉིས་པ་རྒྱག་རོགས་གྱིས་ཟེར་དེ་ཚང་མ་གི་ང་ལ་ཨང་གྲངས་དང་པོ་རྒྱག་གི་ངོ་མ་ང་རང་སེམས་ནང་ར་གཅིག་ན་ངོ་མ་སེམས་ཤུགས་དཔེ་མ་སྲིད་བཙན་གི་ལ། ད་ཅི་འགྲོ་གི་ལ། ད་ཕ་ཅི་རང་རང་གི་ད་ང་ལས་སྟངས་འདི་ནོར་ཡོད་ས་མ་རེད་བསམ་ཟིག་གི་དེ་འདྲ་གི་ཚོར་སྣང་ཅིག་ད་ངོ་མ་ད་དེ་འདྲ་རེད་ཚེ་རིང་གི་ནོ། དེ་འདྲ་ཡིན་ཙང་དེ་ནི་ངས་ཐུག་པ་དེ་ཚོ་འཐུང་དེ་ངས་ཁྱོད་ཚོ་ལ་ཧྲིན་ཚ་ཅིག་བསྟན་འོང་ཨ། དེ་འདྲ་རེད་ལོ་རྒྱབ་ནོ་ཚེ་རིང་ནོ། ཁ་པར་འདྲ་ཕར་ཏོག་ཙམ་རྒྱག་རྒྱག་ཁྱོད་ཚོ་རྗེས་སུ་མ་འགྲོ་ཨ། རྗེས་སུ་མ་འགྲོ། ང་ལ་དོ་ཁུར་མེད་ན་དོ་ཁུར་ར་རྒྱག་ཡོད་ཀྱང་ངས་ཐུག་པ་ཡར་འཐུང་དེ་ནི་ངས་ཁྱོད་ཚོ་ལ་ཧྲིན་ཚ་ཅིག་བསྟན་འོང་དེ་ན་ང་གཉིད་ཅིག་དེ་ནི་ང་གཉིད་ཅིག་ཚེ་རིང་ནོ། 再我就睡觉了，再我就睡觉了。 ཁྲ་ནོ་ན་ལི་དེ་ཚ་བ་དགོང་རེད་ཨ། ང་ཚ་བ་དགོང་། ཁྱོད་ཚོ་ཚ་བ་དགོང་གོ་མྱོང་གི་རེད་པ། སྟོད་ཚ་བ་དགོང་གོ་མྱོང་གི་རེད་པ། ང་ཚ་བ་དགོང་ནི་རེད་ཨ། ཚེ་རིང་ནོ་ཚ་བ་དགོང་ནི་རེད། ཁྱོད་ཚོ་རྒྱུ་མ་འགྲོ་ཨ། རྒྱུ་མ་འགྲོ་ཨ། ངས་ཨ་འདི་ཡ་ས། དེ་ནི་ངས་ཁྱོད་ཚོར་ཧྲིན་ཚ་བསྟན་འོང་ཟེར་གི་དེ། 刚才下播了吗？他今天晚上没有直播，他在火车里面。ཁོ་མོ་ཊ་ནང་འགྲོ་ནི་ཟེར་གི། ཧོ་ཁྲི་ནང་འགྲོ་ནི་ཟེར་གི། 直播 བཟོ་རྒྱུ་མི་ད་ཚོ་ད། ཡིན་ན་ཡང་ངས་རྒྱ་ནག་འགྲོ་རྒྱུ་ཁས་ལེན་བྱས་ཡོད་ཨ། ཡིན་ན་ཡང་ངས་ང་རྒྱ་ནག་འགྲོ་རྒྱུ་ཁས་ལེན་ཚར་ཡོད་ཨ། ཚེ་རིང་ནོ། ངས་རྒྱ་ནག་འགྲོ་རྒྱུ་ཁས་ལེན་ཚར་རེད། ཚེ་རིང་ནོ། ཨོ་ཡ་མ་ཡོང་ཟེར་ག། བཀའ་དྲིན་ཆེ་དེ། བཀའ་དྲིན་ཆེ་དེ། ངོ་མ་བཀའ་དྲིན་ཆེ་དེ། ངོ་མ་བཀའ་དྲིན་ཆེ་དེ། ངོ་མ་ཧྥན་སི་རེད་ད་འོ་དེ། ཁོ་ཧྥན་སི་ནོ་ཁོ་ལ་རྒྱབ་སྐྱོར་སྤྲ་མོ་བཟོ་ལེ་ངས་ཤེས། ངོ་མ་ཤེས། དེ་ཡོང་ང་ཁོ་ཧྥན་སི་ནང་ལ་ངོ་མ། ཁོ་ཧྥན་སི་གི་གནས་དེ་ལ་ཁོ་རང་གཅིག་ན་མགོ་ཀྱག་ཀྱག་བཟོ་དགོས་ལ་ཁོ་སྐྱེས་པ་ཕོ་རེད། ངོ་མ་ཚོས་སྐྱེས་པ་ཕོ་ཟེར་གྱི་དེ་ལ། ད་ཅི་ཅི་ཡིན་ན་མེད་ན་ད་ཁོ་རང་གི་面子དེ་ཅི་དགོས་རེད་ལ་ཡ། གན་གྱི་ཁྲི་པ་ཟེར་ག། ཙ་ཁྲི་ཙ་ཁྲི་མ་ལ་ཙ་ཁྲི། ཁྱོད་ང་འདི་ནི་མགྱོགས་པ་ཟ་རྫོ་མང་པོ་ང་། མིད་པ་ནང་མི་འགྲོ་མི་དྲག་མིད་པ་ནང་འདི་ནི་འགྲོ་ཡི་མི་འདུག་མགྱོགས་པ་ཟ་འོ་ལོ་ཅན་མགྱོགས་པ་ཟ་འོ། ག་ན་ཆུ་ཚོད་12ཀྱི་ནང་ཁོངས་ངས་ཟ་ཐུབ་ད་སྐར་མ་4བསྡད་ད་ལ། སྐར་མ་4ནང་ཁོངས་ངས་ཟ་ཐུབ་ལ་ངས་ཁྱོད་ཚོ་ལ། ཡར་ལོངས་བསྟན་འོང་ཧྲིན་ཚ། 讲在我脸上老像是，他人挺好的，有有有，马路有有有。ཡ་ཡ་ཡ། ཙིས་ཀོ་ཨ། ཁྱོད་ཚོ་ང་དོ་ཁོ་མེད་དོ་ཁོ་རྒྱག་ཤོག་ཨ། དང་པོ། དེ་ཚ་ར་འཇོ་ཤི་ཏེ་སི་དེ་རོ་ཨ། ངས་འདི་ཡ་ཟ་ཡ། དེ་ཙམ་མ། 快不吃的话，我睡着了，这个阿妈呀呀。རྫིས་སྐུ་རོ་རྫིས་སྐུ་རོ། རྫིས་སྐུ་རོ་མ་ལོ། སྐར་མ་གཅིག་གོ། སྐར་མ་ད་སྐར་མ་2་བསྡད་དང་། ད་ཟ་རན་གི། སྐར་མ་2་གི་ན་ཟ་ཡི་དེ། དེ་ང་གཉིད་གོ། 没你肚子好大哦，是还没吃饱吗？你肚子好大，怎么什么蘑菇没有啊？蘑菇没大吧？但是我吃饭特别慢的，俺什么啥的，女什么这么过来，咖喱咖喱三过了啊。 ང་ཟ་མ་ཟ་དུས་ཡུན་རིང་པོ་སྒོ་དེ་མི་བྱོས་ལེ། དེ་རེད་དོ་ལ། ཁ་ཤས་ནི་ཟ་མ་ལང་ས་ལང་ས་མི་དང་ང་དེ་ནི་མ། མདོ་ནི་བེ་ཧུད། སེམས་མེད་ཀྱི་མ་ལོ། ཁོག་པོ་ནི་ཅི་རེད་ཁོག་པོ་ཅི་རེད་ཡིན་ག། 不好意思，对的是个。ཡོད་ཡོད་མ་ལོ་ཡོད་ཡོད། བཀའ་དྲིན་ཆེ་དེ་ངོ་མ་ཁྱོད་ཚོ་ང་ལ་དགའ། ང་ལ་ངོ་མ་འདི་འདྲ་ཞིག་དགའ་བ་གཏོང་བ་བྱེད་པ་ང་ངོ་མ་བཀའ་དྲིན་ཆེ་ཞུ་གྱིན་ཡིན་ཨ་ཚེ་རིང་ནོ། 你的歌特别好听的，谢谢，བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་མ་ལོ་བཀའ་དྲིན་ཆེ་ཨ། 到那边。